བོད་མིའི་སྒྲིག་འཛུགས་ཀྱི་བཀོད་ཁྱབ་འོག་གཞིས་ཆགས་ཁག་ཚང་མའི་ནང་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་སྔོན་འགོག་གི་ལས་དོན་ཚོགས་ཆུང་ཆེད་འཛུགས་གནང་སྟེ། སྔོན་འགོག་ལས་དོན་མང་དག་ཞིག་སྤེལ་དང་སྤེལ་མུས་རེད་འདུག་བཙན་བྱོལ་བོད་མིའི་གཞིས་ཆགས་རྒྱ་ཆེ་ཤོས་གྲས་ཤིག་ཡིན་པའི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་གཞིས་ཁྱོན་གཉིས་ནས་ནད་ཡམས་སྔོན་འགོག་ལས་དོན་སྤེལ་ཕྱོགས་དང་། ད་ག་ནང་བཞིན་ས་གནས་བོད་མི་དང་ཡུལ་པ་ཉམ་ཐག་ཚོར་ཟས་སྦྱིན་སོགས་ཕུལ་ཡོད་སྐོར། འདི་གའི་ས་གནས་ནས་བཏང་གནང་བའི་བརྙན་ཐུང་ཕྱོགས་སྒྲིག་ཞིག་གཤམ་ལ་གཟིགས་འབུལ་ཞུ་རྒྱུ་ཡིན། མོན་གྷོ་འདོད་རྒུ་གླིང་གི་ཛ་དྲག་ཏོག་དབྱིབས་ནད་ཡམས་ཚོགས་ཆུང་གི་སྐོར་སྙིང་བསྡུས་ཞུས་པ་འདྲ་བྱས་ན། ཨ་ནི་ང་རང་ཚོ་རྒྱ་གར་གྱི་རྒྱལ་ཡོངས་ཀྱི་སྦུག་ལ་ཡ། ཨ་ནི་བོད་མིའི་གཞིས་ཆགས་ཀྱི་སྦུག་ལ་ཡ་ཐོག་མ་དེ། ཨ་ནི་སྤྱི་ཟླ་3པའི་ཚེས་19ལ་ཨ་ནི་འདུག་སེ་ནས་རྫོང་དཔོན་བརྒྱུད་ནས་དོན་ཚན་144ཅིག་ཨ་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་འདུག་སེ་བརྒྱབ་བྱས། ཨ་ནི་དེ་དམ་དྲག་བྱས་བྱས་ཨ་ནི་རྒྱ་གར་གྱི་ཚ་ཚ་འུར་འུར་དེ་གནང་དགོས་དོན་གཙོ་བོ་དེ་ཨ་ནི་ང་རང་ཚོ་བོད་པ་དེ་ཚོ་ཕྱོགས་མཐའ་ནས་ཡོང་མཁན་མང་པོ་བྱས། ད་ག་ནང་བཞིན་ཕྱི་རྒྱལ་ནས་ཡོང་མཁན་མང་པོ་ཡོད་དུས་ཙམ་པ་ཨ་ནི་ཁོ་རང་ཚོ་དོགས་གཞིའི་ཐོག་ནས་འདུག་སེ་བརྒྱབ་པ་རེད། ཨ་ནི་བརྒྱབ་པ་གཞིར་བཟུང་གིས་ཨ་ནི་ང་ཚོ་གི་འདི་རྐྱེན་ངན་གྲོགས་ཤར་ཚུར་རྩིས་བརྒྱབ་བྱས། ཨ་ནི་ང་ཚོ་ཚོགས་འདུ་ཚོགས། ཨ་ནི་གཏན་འབེབས་བྱས་རྗེས་ཨ་ནི་ང་ཚོ་ཚོགས་ཆུང་ཁག་དྲུག་གཏན་འབེབས་བྱས་ཡོད་རེད། ཨ་ནི་དང་ཐོག་དེ་ལ་ཛ་དྲག་གི་ཨ་ནི་ང་ཚོ་གཞིས་ཆགས་ལ་ཡ་གེ་ཊི་གཉིས་ཅིག་འདུག་སེ་ནས་གཏན་འབེབས་བྱས་ཡོད་རེད། དགའ་ཉིན་གྱི་གེ་ཊི་གཅིག་དང་ཨ་ནི་གཞིས་གྲོང་དྲུག་པ་ལ་གེ་ཊི་གཅིག་འདུག་ཨ་ནི་འདིའི་གི་འགན་འཛིན་འདི་ལ་ཡ་ཨ་ནི་ང་ཚོ་དྭང་ཟུར་གྱི་ཚོགས་གཙོ་བློ་བཟང་ལགས་འདུག་སེ་གཏན་འབེབས་བྱས་ཡོད། གཉིས་པ་དེ་ད་ང་ཚོ་འཕྲོད་བསྟེན་ཚོགས་ཆུང་དེ་མེད་དུ་མི་རུང་བ་རེད་ཤག་འཕྲོད་བསྟེན་ཚོགས་ཆུང་གི་འགན་འཛིན་དེ་ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ས་གནས་སྨན་ཁང་གི་འགན་འཛིན་ཨ་ནི་ངག་དབང་ལགས་འདུག་སེ་གཏན་འབེབས་བྱས་ཡོད་རེད། ཁོང་མཉམ་དུ་ལ་བློ་གསལ་གླིང་དང་བྱང་རྩེ་སྨན་ཁང་འདུག་སེ་ནས་ཚོགས་ཆུང་སྦུག་ལ་ཨ་ནི་ད་ག་ནང་བཞིན་སྨན་རྩིས་ཁང་གི་སྨན་པ་གཉིས་འདུག་སེ་ནས་ཚོགས་ཆུང་གཏན་འབེབས་བྱས་ཡོད་རེད། ཨ་ནི་གསུམ་པ་དེ་ང་ཚོ་ད་དོན་ཚན་144བདམས་ཡོང་དུས་ཙམ་པ་མི་མང་ཚོ་ཕར་ཚུར་ཕེབས་ས་དཀའ་ངལ་ཡོད་དུས་ཙམ་པ། ཨ་ནི་ང་ཚོ་བཟའ་ཆས་ཀྱི་རིགས་འདི་ཨ་ནི་མི་མང་མཉམ་འབྲེལ་ཚོང་ཁང་ལ་ཡ་ཚོང་སྒྱུར་ཆོག་པ། ཨ་ནི་དོན་ཚན་144ཡིན་ནའི་ཞོགས་ཀའི་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་6པ་7པ། ཨ་ནི་གཟའ་ཉི་མ་ཡིན་ནའི་གི་འདུག་སྒོ་ཕྱེ་ཡ་ཡོད་པ། བཀའ་འཁྲོལ་ཞུ་ཐོབ་བྱེད་ཆེད་མི་མང་ལ་ཡ་བཟའ་བཅའ་ཡོང་ཡ་ལ་དཀའ་ངལ་མེད་པ་དེ་འདུག་ཅིག་ཞུས་བཞག་ཡོད་རེད། དེ་དེ་བཞིན་གྱི་ད་དོན་ཚན་144བདམས་དུས་ཙམ་པ་ཡང་ཚལ་ཤིང་ཏོག་འོ་མ་ཞོ་རིགས་དེ་ག་དེ་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད། འདི་ཨ་ནི་བློ་གསལ་གླིང་གི་སྐྱབས་འཇུག་ཞུས་རྗེས་བློ་གསལ་གླིང་གི་དེ་སྔ་གཞིས་ཆགས་པར་འདུག་སེ་མཁོ་འདོན་གནང་བསྡད་ཀྱི་ཡོད་དུས་ཙམ་པ་ད་རེས་ང་ཚོ་བློ་གསལ་གླིང་གི་ཚལ་དང་ཤིང་ཏོག་ཞོ་རིགས་དེ་ག་དེ་ཨ་ནི་བློ་གསལ་གླིང་གི་མཁོ་འདོན་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དོན་ཚན་144བརྒྱབ་བྱས་འདུག་བཞག་པ་རེད། ཨ་ནི་ཉི་མ་གཅིག་གཉིས་ཀྱི་རྗེས་ལ་ད་ཕྱི་ལོགས་ནས་མི་ཡོང་མཁན་དེ་ཨ་ནི་མང་རུ་མང་རུ་མང་རུ་ཆགས་ཡོང་དུས་ཙམ་པ་ཨ་ནི་ཁོང་རྣམ་པ་བཞུགས་གནས་ཟུར་སྡོད་ཁང་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཟུར་སྡོད་ཁང་དང་པོ་དེ་ཨ་ནི་དེ་བོད་ཁྱིམ་གྱི་སློབ་ཕྲུག་ཉལ་ཁང་འདུག་སེ་ནས་གཅིག་ཡོད་རེད། ཨ་ནི་ང་ཚོ་ཐབས་ཤེས་མང་པོ་ཞུས་ནས་དང་པོ་དེ་ཨ་ནི་བོད་ཁྱིམ་གྱི་ཟུར་སྡོད་བུ་ཕྲུག་ཉལ་ཁང་དེ་ཨ་ནི་ང་ཚོ་ཟུར་སྡོད་ཁང་དང་པོ་བྱས་བྱས། ཨ་ནི་དེ་ལ་སྐྱ་སེར་ཕོ་མོ་ས་གནས་ནས་འབྱོར་རིམ་བཞིན་དེ་ཨ་ནི་ང་ཚོ་དེ་བཞག་བྱས། ཨ་ནི་མཐུན་རྐྱེན་ཆ་ཚང་ཨ་ནི་དེ་བུ་ཞལ་ལག་གསོལ་ཇ་ཆབ་ཨ་ནི་ཁ་རས་ཨ་ནི་སྨན་ཆུ་ཆ་ཚང་ཅིག་སྦྱར་བྱས་འདུག་བཞག་ཡོད་རེད། ཨ་ནི་རིམ་པས་ཀྱི་ད་ཡོང་མཁན་དེ་མང་པོ་བྱས། ཨ་ནི་དེ་ལ་ཡ་ང་ཚོ་བཞུགས་གནས་དེ་ཨ་ནི་40མི་ཞིག་མེད་དུས་ཙམ་པ། དེ་ནས་ཨ་ནི་ང་ཚོ་གྲྭ་ཚང་ཁག་བཞི་ལ། ཤར་རྩེ་བྱང་རྩེ་སྒོ་མང་བློ་གསལ་གླིང་ལ་ནི་ཉལ་ཁྲི་50་50འདུག་གྲ་སྒྲིག་ཞུས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་དཀའ་ངལ་གཉིས་པ་གཅིག་ལ་ཡང་ང་ཚོ་མི་མང་ཡོང་མཁན་དེ་ཨ་ནི་མང་པོ་ཅིག་བྱས། ཨ་ནི་གྲྭ་ཚང་སྦུག་ལ་འདུག་སྟབས་བདེ་བོ་མེད་དུས། དེ་ནས་ང་ཚོ་པད་མ་ཚལ་ཉལ་ཁང་ལ་ཨ་ནི་འདུག་སྐྱབས་འཇུག་ཞུས་བྱས། ཨ་ནི་རྒན་གུ་རུ་རྒྱལ་མཚན་སྤྱི་ཟུར་གྱིས་ཨ་ནི་དགོངས་པ་ཆེ་བཞེས་བྱས་ནས་ཨ་ནི་ང་ཚོ་འདུག་སེ་ནས་ཉལ་ཁང་དེ་འདུག་སྐྱབས་འཇུག་གནང་སོང་། ཨ་ནི་ད་དུང་ཡིན་ནའི་གི་ཡང་ང་ཚོ་ཕྱི་ལོགས་ནས་མི་མང་ཡོང་མཁན་མང་པོ་ཡོད་དུས། ཨ་ནི་བཀའ་བརྒྱུད་དགོན་པ་ལ་ཨ་ནི་འདུག་བདེ་སྡུག་རིམ་པ་ཞུས་བྱས། ཨ་ནི་མཐའ་མ་བཀའ་བརྒྱུད་དགོན་པ་གིས་འདུག་ཞལ་བཞེས་གནང་བྱས། ང་རང་ཚོ་མི་སྐྱ་བསྡད་ས་དེ་ཨ་ནི་TCVཉལ་ཁང་། ད་ག་ནང་བཞིན་པད་མ་ཚལ། ད་ག་ནང་བཞིན་བཀའ་བརྒྱུད་དགོན་པ་ལ་འདུག་བྱས། དགེ་འདུན་པ་དེ་གས་དེ་བཞུགས་གནས་དེ་ཨ་ནི་གྲྭ་ཚང་ཆེ་བ་ཞིག་གི་ལ་འདུག་བཞུགས་གནས་གོ་སྒྲིག་ཞུས་ཡོད། ཨ་ནི་འདི་གི་ཟུར་སྡོད་ཁང་འདི་གི་འགན་འཛིན་འདི་ཨ་ནི་ང་ཚོ་རང་དབང་ལྡན་པའི་ཚོགས་ཆུང་གི་དགེ་བཤེས་སྙན་གྲགས་ལགས་འདུག་གྲ་སྒྲིག་བྱས་ཡོད། འདུག་བྱས་རྗེས་ཕྱིས་སུ་ཨ་ནི་རྒྱ་གར་དབུས་གཞུང་ས་གནས་གཞུང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བཀའ་ཤག་ནང་སྲིད་ཨ་ནི་ཚང་མས་ཀྱི་ལམ་སྟོན་རབ་དང་རིམ་པ་ཕེབས་བྱས། ཨ་ནི་འདི་གི་སྦུག་ནས་ཡ་ཨ་ནི་ང་ཚོ་ཚོགས་ཆུང་སྦུག་ལ་ཡང་ཚོགས་ཆུང་གཅིག་ཐེ་བའི་གཅིག་གི་དགོས་ངེས་ཅན་གཅིག་ག་རེ་ཟེར་ན་འདི་ལ་ཡ་དང་བླངས་མི་ཤི་རྐྱེན་ཆག་རོགས་སྐྱོར་ཞེས་བྱས། ཨ་ནི་ཡང་དེ་ཚོས་ནད་ཡམས་རྐྱེན་པས་ཀྱི་དེ་བ་ལ་ཡ་ཨ་ནི་གཞིས་ཆགས་ཀྱི་མི་རེད། ད་ག་ནང་བཞིན་གློ་བུར་ཕྱི་ནས་ལྷགས་པའི་ཨ་ནི་མི་དེ་འདྲས་ཡང་འདས་གྲོངས་ཕྱིན་པ་ཡིན་ན་འདི་གི་ཞུགས་འབུལ་བྱེད་སྟངས་བྱེད་ཕྱོགས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོ་འདུག་སེ་ནས་དང་བླངས་ཚོགས་ཆུང་གཅིག་གོ་སྒྲིག་ཞུས་ཡོད། དེ་ལ་ཡ་ང་ཚོ་གཞིས་གྲོང་གཉིས་པ་ས་འཐུས་བསྟན་འཛིན་ཚེ་རིང་འདུག་སེ་ནས་གཏན་འབེབས་འདུག་སེ་ཞུས་ཡོད་ཅེས་བྱས། ང་ཚོ་ཚོགས་ཆུང་དྲུག་འདི་ངེད་ཀྱི་ངོ་སྤྲོད་སྙིང་བསྡུས་འདི་འདུག་སེ་བྱེད་ཀྱི་ཡིན། དེ་ནས་ད་སྤྱི་ཟླ་3པའི་ཏ་རིག་19ནས་ཕྱིན་ནས་ད་ད་ལྟ་བར་དུ་ལ་ཡ་ཨ་ནི་རྒྱ་གར་དབུས་གཞུང་གི་ཉི་མ་21གཅིག་བྱས། ཉི་མ་19གཅིག་བྱས། ད་ལྟ་ཉི་མ་14འདི་ད་འདུག་སེ་འགྲོ་དང་འགྲོ་བཞིན་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་གཞིས་ཆགས་ལ་ཡ་ཨ་ནི་སྒེར་གྱི་རྩིས་གཞི་དེ་སྒེར་སྤྱིར་གཉིས་རེད། ད་དེང་སང་ཞིང་ལས་ལངས་ཡོང་དུས་ཙམ་པ་ཨ་ནི་གཞིས་ཆགས་ལ་ཡ་ཡོང་ས་དེ་ཁག་མང་པོ་ཡོད་དུས་ཙམ་པ་ཨ་ནི་སྒང་ག་ནས་ཡོང་བསྡད་ཡོད་དུས་ཙམ་པ་གཞིས་གྲོང་བདུན་པ་ཡོད་ན་གཞིས་གྲོང་བདུན་པ་སོ་སོའི་དང་དུ་བླངས་བྱས། ད་ག་ནང་བཞིན་གཞིས་གྲོང་བརྒྱད་པ། གཞིས་གྲོང་ལྔ་པ། གཞིས་གྲོང་དགུ་པ། གཞིས་གྲོང་དང་པོ་ལ་སོགས་པའི་ཚང་མས་ཀྱི་དང་དུ་བླངས་བྱས་ཨ་ནི་སོ་སོ་ཀེམ་འདི་ཞོགས་ཀས་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་7པ་བར་དུ་སྲུང་དང་སྲུང་བཞིན་པ། ང་ཚོ་སྒེར་ཆེ་བ་གཉིས་དེ་དགའ་སྙིང་སྒེར་དང་གཞིས་གྲོང་དྲུག་པ་སྒེར་དེ་ཨ་ནི་ཆུ་ཚོད་24། ཨ་ནི་སྤྱི་ཟླ་3པའི་ཏ་རིག་19ནས་ཕྱིན་ད་ད་ལྟ་ཡིན་ནི་གི་འདུག་སེ་ནས་ཉིན་མཚན་ལྟོས་མེད་ཆུ་ཚོད་24རིང་ལ་འདུག་སེ་མུ་མཐུད་ནས་རྒྱལ་སྒོ་སྲུང་སྐྱོབ་དོ་བཤེར་དོ་ནན་བྱས་བྱས་ཨ་ནི་རྒྱ་གར་པུ་ལི་སི་གཅིག་དང་ང་རང་ཚོ་དང་བླངས་མི་གཉིས་ཨ་ནི་འདུག་སེ་ཉིན་མཚན་ལྟོས་མེད་འདུག་སེ་ནས་སྒོ་སྲུང་འདུག་སེ་གནང་བསྡད་ཀྱི་ཡོད་རེད། ཨ་ནི་ཟ་འབྲུ་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་མཉམ་འབྲེལ་གྱི་ད་ལྟ་བར་དུ་མུ་མཐུད་ནས་ཨ་ནི་དེ་ལ་གཞིས་ཆགས་བུ་ལ་དཀའ་ངལ་མེད་པ་ཅིག་མཁོ་འདོན་བྱས་མི་མང་ལ་ཚོང་འགྲེམས་གནང་བསྡད་ཀྱི་ཡོད་རེད། ཚལ་འདི་ང་རང་ཚོ་བློ་གསལ་གླིང་ནས་འདུག་སེ་དེ་མུར་གནང་བསྡད་ཀྱི་ཡོད་རེད། ད་ང་ཚོ་བཞུགས་གནས་ཀྱི་འདི་ཨ་ནི་རང་ཚོགས་ཆུང་ཚོགས་གཙོ་གི་ཚོགས་ཆུང་གི་ཨ་ནི་འདུག་སེ་གོ་སྒྲིག་ཞུས་བྱས། སྔོན་མ་ཡིན་ན་ད་ང་ཚོ་མི་254ཨ་ནི་ཁོང་རྣམ་པ་ཉི་མ་14རིང་ལ་ཡ་ཨ་ནི་གཙོ་བོ་དེ་མི་སྐྱ་རེད། ད་ག་ནང་བཞིན་ཨ་ནི་དགེ་འདུན་པ་རེད། ཁྱོན་བསྡོམས་མི་254ང་ཚོ་དེ་ཟུར་སྡོད་ཁང་ལ་བཞག་ཉི་མ་14དེ་ནས་སོ་སོའི་གི་ཤག་ལ་ལོག་ཉི་མ་14ཁྱོན་བསྡོམས་ཉི་མ་28ཨ་ནི་ལྟ་ལུགས་སྨན་ཁང་གི་སྨན་པ་དང་སྨན་ཞབས་པ་ཡོང་ཨ་ནི་ཉིན་རེ་ཉིན་རེ་བརྟག་དཔྱད་བྱས། ད་ཁོང་རྣམ་པ་ཚང་མ་མི་254ལ་ཨ་ནི་ལྟ་ལུགས་སྨན་ཁང་གི་ཨ་ནི་ཕྱག་འཁྱེར་ཅིག་ན་ཚ་མི་འདུག་ལབ་བྱས་ཕྱག་འཁྱེར་ཅིག་བཟོས་བྱས་དེ་ང་ཚོ་སང་ཉིན་གནངས་ཉིན་མར་སྤྲད་ཆོག་ཆོག་ཡིན། འོ་ད་ག་ནང་བཞིན་བྱས་ནས་ང་ཚོ་གི་ད་ནད་ཡམས་འདི་གི་རྐྱེན་པས་གི་ཨ་ནི་རྒྱལ་སྤྱི་རེད་རྒྱ་གར་རེད་ཨ་ནི་ཚང་མའི་སྦུག་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོད་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་ས་གནས་ཀྱི་སྡེ་བ་གདན་ས་གྲྭ་ཚང་རེད་བླ་བྲང་རེད་ཨ་ནི་མཉམ་འབྲེལ་རེད་ཨ་ནི་གཞིས་ཆགས་ལས་ཁུངས་རེད་ཨ་ནི་ང་ཚོའི་ངོས་ནས་ཐོག་མ་དེ་ག་རེ་ཞུས་ཡོད་ཟེར་ན་ད་ང་རང་ཚོ་གཞིས་ཆགས་ནང་ལ་ཡ་ཉམ་ཐག་ནང་བཤད་འཕྲོད་གསུམ་གྱི་ཉམ་ཐག་ཅིག་ཡོད་རེད། འདི་ལ་ཡ་གཞིས་ཆགས་ལས་ཁུངས་ཀྱི་འགན་འཁུར་ཞུས་བྱས་ཁོང་རྣམ་པ་མི་ཚང་30ཐམ་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ལ་ཡ་ང་ཚོའི་གི་ཟ་འབྲུ་ཨ་ནི་77500ཙམ་འདུག་སེ་སྤྲད་ཡོད། ཨ་ནི་ད་ག་ནང་བཞིན་མཉམ་འབྲེལ་གྱི་གནང་བཞག་ད་ག་ནང་བཞིན་འབྲས་སྤུངས་བློ་གསལ་གླིང་སྒོ་མང་ཀུན་བདེ་གླིང་བླ་བྲང་ཤར་རྩེ་དགའ་ལྡན་བླ་སྤྱི་ཨ་ནི་ས་སྐྱ་གྲྭ་ཚང་ར་སྟོད་བྱང་ཆུབ་ཆོས་གླིང་ཤེས་ཡོན་ཚོགས་ཆུང་སྨན་ཁང་ཨ་ནི་བྱང་རྩེ་སྨན་ཁང་བློ་གསལ་གླིང་སྨན་ཁང་བློ་གསལ་གླིང་དཔེ་མཛོད་འབྲས་སྤུངས་བླ་སྤྱི་ཨ་ནི་ང་རང་ཚོ་འབྲི་རུ་སྨན་ཁང་བྱས་བྱས་འདུག་སེ་ནི་སྡེ་ཚན་ཁག་དེ་ལ་ད་ལྟ་བར་དུ་གནང་བཞག་པ་དེ་1819ཆགས་བསྡད་ཀྱི་འདུག་ཁོང་རྣམ་པས་ཀྱི་རྒྱ་གར་སྲིད་བློན་གྱི་ཨ་ནི་མ་རྩའི་གི་སྦུག་ལ་ཡ་འབུམ་35དང་སྟོང་ཕྲག་63ཅིག་འདུག་སེ་ནི་ཅེག་འཛིན་ཕུལ་ཐུབ་བཞག་ད་ག་ནང་བཞིན་ཀར་ནཱ་ཊ་ཀ་སྤྱི་ཁྱབ་བློན་ཆེན་གྱི་ཐེབས་རྩའི་སྦུག་ལ་ཡ་འབུམ་36དང་སྟོང་ཕྲག་45ཅིག་འདུག་སེ་ཡ་ཕུལ་ཐུབ་པ་བྱུང་བཞག་ད་ག་ནང་བཞིན་འབྲས་སྤུངས་བློ་གསལ་གླིང་ནས་འབུམ་གཉིས་དང་སྟོང་ཕྲག་50ཅིག་ཨ་ནི་དབུས་བོད་མིའི་འཕྲོད་བསྟེན་ལས་ཁུངས་ལ་འདུག་སེ་གནང་བཞག་ཀུན་བདེ་གླིང་གྲྭ་ཚང་ནས་ཡ་ཨ་ནི་ང་རང་ཚོ་བོད་གཞུང་བཀའ་ཤག་ལ་ཡ་ཨ་ནི་འབུམ་ལྔ་དང་113ཅིག་འདུག་སེ་ནི་བོད་གཞུང་བཀའ་ཤག་ལ་འབུལ་བཞག་འོ་འདུག་སེ་བྱས་བྱས་ཨ་ནི་དགའ་ལྡན་བླ་སྤྱི་དང་འབྲས་སྤུངས་བླ་སྤྱི་གཉིས་ཀྱིས་ཨ་ནི་དེ་ས་གནས་འགོ་འཛིན་ལས་ཁུངས་ལ་ནད་ཡམས་དང་རྐྱེན་པས་ཀྱི་ཨ་ནི་ལས་དོན་སྤེལ་ཡག་ལ་ཡ་དངུལ་གྱི་ཆེད་དུ་ལ་ཡ་སྒོར་འབུམ་གཅིག་ཅིག་འདུག་སེ་གནང་བཞག་ད་ག་ནང་བཞིན་སྒོ་མང་གྲྭ་ཚང་གིས་ང་ཚོ་ལ་འབུམ་གཅིག་འདུག་སེ་གནང་ཡོད་རེད། ཨ་ནི་ར་ཤི་ཡ་བཞུགས་པའི་དགེ་བཤེས་བསྟན་འཛིན་ལགས་ཀྱིས་ཨ་ནི་འདུག་སེ་ནས་འབུམ་གཉིས་ཅིག་ཨ་ནི་འདུག་སེ་ནས་གཞིས་ཆགས་ལས་ཁུངས་ལ་འདུག་སེ་གནང་བཞག་ཨ་ནི་བློ་གསལ་གླིང་གྲྭ་ཚང་ནས་དེ་ང་ཚོ་སྤྱི་མི་དེ་ཚོ་ལ་ཡ་ཨ་ནི་སྒོར་འབུམ་གཅིག་ཅིག་འདུག་སེ་གནང་བཞག་ཁྱོན་བསྡོམས་ད་ང་ཚོ་གི་ད་རེས་ནད་ཡམས་འདི་རྐྱེན་པས་ཀྱི་ཕྱི་ནང་གསང་གསུམ་ལ་ཡ་འབུམ་142 སྟོང་ཕྲག་68དང་302ཅིག་ཨ་ནི་འདུག་སེ་ཡ་རོགས་རམ་ འཐབ་རྩོད་བྱེད་ཆེད་འབུལ་ཐུབ་པ་དང་བགོ་འགྲེམས་བྱེད་ཐུབ་པ་འདུག་གནང་བཞག་ཨ་ནི་ད་ལྟ་བར་དུ་ང་ཚོས་ཀྱི་འདིའི་གཡས་གཡོན་རྒྱ་གར་རེད། ཉམ་ཐག་རེད། ཕྱི་ནང་གསང་གསུམ་ལ་ཡ་ཕུལ་བཞག་པ་འདི་འབུམ་57་དང་སྟོང་ཕྲག་86་ཅིག་གིས་ཨ་ནི་ང་རང་ཚོ་བོད་མིའི་གནས་ཡུལ་གྱི་གཡས་གཡོན་གྲོང་གསེབ་ལ་ཡ་འདུག་ཟེར་ནས་ཨ་ནི་ཀིཊ་གསུངས་བསྡད་ཀྱི་ཡོད་རེད། སྒོར་མོ་800། ཁག་ཅིག་ལ་སྒོར་མོ་1000། ཁག་ཅིག་ལ་སྒོར་མོ་1200། ཁག་ཅིག་ལ་སྒོར་མོ་700་ཀྱི་དེ་འདྲས་ཀྱི་ཨ་ནི་འདི་བུ་ལ་འབྲས་ཡོད་པ། ད་ལི་ཡོད་པ། གྲོ་ཞིབ་ཡོད་པ། སྣུམ་ཡོད་པ། ཅི་ནི་ཡོད་པ། ཨ་ནི་པ་ཏི་ཡོད་པ་འདུག་ཅིག་གི་འབོར་ཅིག་རེ་བས་ཅིག་བཟོས་བྱས་འདུག་ཟེར་ནས་སྤྲད་ཆོག་ཆོག་འདུག་གོ་སྒྲིག་ཞུས་བྱས། ད་ལྟ་བར་དུ་ང་ཚོའི་གི་ཐབས་སྐྱོར་ཐུབ་པ་འདི་འདུག་ཟེར་ནས་ཚང་མས་ཀྱི་ཧ་རུབ་བ་རུབ་བྱས་ནས་འདུག་གནང་ཡོད་རེད། ཨ་ནི་སྔོན་འགོག་རྩིས་གཞི་འདི་ལ་ཡ་གཞིས་ཆགས་ལས་ཁུངས་ཀྱི་ངོས་ནས་ཨ་ནི་ང་ཚོ་དེ་མི་མང་15000་ཙམ་ལ་ཡ་ཁ་རས། ད་ག་ནང་བཞིན་དེ་གཞིས་གྲོང་ཁག་10་དང་ཨ་ནི་གདན་ས་གྲྭ་ཚང་ཁག་དགུ་ལ་ཡ་ང་ཚོ་འདུག་ཟེར་ནས་ཚ་བ་བརྟག་དཔྱད་བྱེད་ཡ་དེ་འདུག་ཟེར་ཅིག་གི་གནང་ཐུབ་པ་འདུག་བྱུང་སོང་། ད་དེ་ནང་བཞིན་གྱི་ད་ལྟ་ནད་ཡམས་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་ཡོད་དུས་ཙམ་པ། སྔོན་འགོག་གལ་ཆེན་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ད་ལྟ་ང་ཚོ་དེ་དུག་ཆུ་གཏོར་ཡག་གི་ཨ་ནི་ག་རེ་ལབ་དགོས་རེད། འགྱིག་དམ་འདི་སི་པི་རེ་མེ་ཤིན་འདི་ཨ་ནི་ཁྱོན་བསྡོམས་འཕྲོད་བསྟེན་ལས་ཁུངས་ནས་23་ཅིག་འདུག་ཟེར་ནས་སྐྱབས་འཇུག་ཐོབ་སོང་། ཐོབ་པ་གཞིར་བཟུང་ད་ལྟ་ངས་དེ་ལས་ཁུངས་ཀྱི་དེ་ལ་ཉོས་ནས་ང་ཚོ་གྲ་སྒྲིག་བྱས་ནས་བཞག་ཡོད། དེ་གི་ཡང་མོན་གྷོ་དེ་གཞིས་ཆགས་ཆེན་པོ་ཡོད་དུས་ཙམ་པ་འདི་མ་ཡིན་པའི་གི་ཡང་ང་ཚོ་འདི་བ་སྡེ་ཚན་ཁག་མང་པོ་ཡོད་དུས་ཙམ་པ་དེ་ཚོ་ལ་ཡང་དུག་ཆུ་གཏོར་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ཨ་ནི་དེ་ནས་ཀརྨ་རོགས་ཚོགས་ལ་བདེ་སྡུག་ཞུས་བྱས་ཁོང་ཚོའི་གི་250་ཅིག་སྤྲད་བྱས། ཨ་ནི་ང་ཚོ་དེ་སི་པི་རེ་མེ་ཤིན་10་ཅིག་འདུག་གོ་སྒྲིག་ཞུས་བྱས་ད་ལྟའི་ཆ་ལ་ཡ་སི་པི་རེ་མེ་ཤིན་33་གོ་སྒྲིག་འདུག་ཞུས་ཡོད། ཨ་ནི་འཕྲོད་བསྟེན་ལས་ཁུངས་ནས་ཡིན་ནའི་བཀའ་ཕེབས་པ་ཆ་ཚང་། ད་ག་ནང་བཞིན་བཀའ་ཤག་བཀའ་ཕེབས་པ་ཆ་ཚང་ཨ་ནི་ང་ཚོ་ཉིན་རེ་ཉིན་རེ་བདུན་རེ་བདུན་རེ་ཚ་བ་བརྟག་དཔྱད་བྱེད་ཡ་དང་ཡ་ལས་བསྡོམས་ཕུལ་ཡ། དེའི་སྒང་ལ་ཡ་ཨ་ནི་ང་ཚོ་དེ་དོན་ཚན་144་བདམས་ཡོད་དུས་ཙམ་པ་ཉི་མ་ཉི་མ་ཨ་ནི་རྒྱ་གར་རྫོང་དཔོན་ལས་ཁུངས། ཨེས་པི་ལས་ཁུངས། ཨ་ནི་དེ་མོན་གྷོ་གི་ཐ་ན་ད་ག་ནང་བཞིན་ཏ་ཤིལ་དར་ལ་ཨ་ནི་འདུག་སེ་ནས་རི་པོར་ཊི་དེ་ཚོ་ཨ་ནི་ཉིན་རེ་ཉིན་རེ་འདུག་སེ་གཞིས་ཆགས་ལས་ཁུངས་དང་ང་ཚོ་འཕྲོད་བསྟེན་ས་གནས་འཕྲོད་བསྟེན་སྨན་ཁང་གཉིས་ཀྱིས་འདུག་སེ་ནས་གོ་སྒྲིག་ཞུས་བཏང་འགྲོ་གི་ཡོད་རེད། ཨ་ནི་ང་ཚོ་དེ་གྲ་སྒྲིག་དེ་དབུས་ནས་བཀའ་ཕེབས་པ་གཞིར་བཟུང་ས་གནས་འགོ་འཛིན་ལས་ཁུངས་ཀྱི་མོ་ཊ། ས་གནས་འགོ་འཛིན། ས་གནས་འགོ་འཛིན་ཁ་ལོ་བ་དེ་ཨ་ནི་རྫོང་གཅིག་ནས་རྫོང་གཅིག་ལ་འགྲོ་ཡག་གི་ཆོག་མཆན་དེ་བཟོས་གྲུབ་བྱས། དེ་ནས་ང་ཚོ་ཧུབ་ལི་ལ་ཐེངས་མ་གཅིག་འདུག་ཕྱིན་པ་ཡིན། འོ་འདུག་བྱས་བྱས་འདི་པར་གཞི་དེ་བཟོས་ཚར་བ་རེད། ད་ག་ནང་བཞིན་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ཨ་ནི་འདུག་ཟེར་ནས་ཡང་འཕྲོད་བསྟེན་དང་འབྲེལ་བའི་གི་ཡང་སྨན་མངགས་ཉོ་རེད། ད་ག་ནང་བཞིན་ནད་པ་བསྟེན་གཏུག་རེད། དེ་འདྲ་བྱེད་དགོས་ཀྱི་དུས་ཙམ་པ་ཁོ་རང་ཚོ་གི་མོ་ཊ་དེ་ལས་ཨ་ནི་ང་ཚོ་འདུག་ཟེར་ནས་རྫོང་གཅིག་ནས་རྫོང་གཅིག་ལ་ཕེབས་ཡག་གི་ཆོག་མཆན་དང་དེ་ཚོ་ཆ་ཚང་གཅིག་སྨན་ཁང་འགན་འཛིན། སྨན་པ། སྨན་ཞབས་པ་ཕྱག་རོགས་གཉིས། ཨ་ནི་ཁོ་རང་ཚོ་ཁ་ལོ་བ་འདུག་བྱས་བྱས་འདི་གའི་དེ་ལས་ང་ཚོ་འདུག་ཟེར་ནས་ས་གནས་ནས་རྫོང་དཔོན་བརྒྱུད་ནས་འདུག་ཟེར་ནས་འདི་ཞུ་ཐུབ་བྱུང་སོང་། དེ་དང་མཉམ་དུ་ཨ་ནི་དེ་ནས་ང་ཚོས་ཀྱི་ཏ་ཤིལ་དར་རེད། ད་ག་ནང་བཞིན་རྫོང་དཔོན་བརྒྱུད་ནས་ཆོག་མཆན་ཞུས་བྱས་ང་རང་ཚོ་འདིའི་སྦུག་ལ་ཡ་ནད་པ་ཨ་ནི་ད་ལྟ་ཁྲིམས་གཞི་144་བསྡམས་པའི་སྐབས་ལ་རེད། ཨ་ནི་རྒྱ་གར་གཞུང་གི་ཐེམ་སྤང་ལོག་ཌའུན་གྱི་བཀའ་རྒྱ་ཕེབས་པ་ཡིན་ནའི་རེད། ང་རང་ཚོ་འདིའི་སྦུག་གི་ནད་པ་དེ་གས་དེ་ལ་དཀའ་ངལ་ཅི་ཡང་མ་འཕྲད་པ། དམིགས་བསལ་གྱི་ཁྲག་བརྗེ་པོ་རྒྱག་འགྲོ་དགོས་མཁན་ཌའི་ལི་སིས་པེ་ཤེན་ཊི་དེ་ཚོ་ཡིན་པ་འདྲ་བྱས་ན་ཨ་ནི་བརྒྱ་དཔོན་གྱི་ངོས་སྦྱོར་ནང་བཞིན་གྱི་ཨ་ནི་གཞིས་ཆགས་ལས་ཁུངས་རྒྱབ་གཉེར་བྱེད་ཆེད་ང་ཚོ་འདུག་རྫོང་དཔོན་བརྒྱུད་ནས་ཆོག་མཆན་ཐོབ་བྱས་ཁོང་རང་ཚོ་བདུན་ཕྲག་གཅིག་ལ་ཐེངས་གཉིས་འགྲོ་མཁན། བདུན་ཕྲག་གཅིག་ལ་ཐེངས་གཅིག་འགྲོ་མཁན། ཟླ་བ་གཅིག་ལ་ཐེངས་གསུམ་འགྲོ་མཁན་ལ་སོགས་པ་དེ་འདྲའི་ཆ་ཚང་ལ་ང་ཚོ་པ་སེ་ཞུས་བྱས་ཁོང་རྣམ་པར་པ་སེ་འཕེན་བྱས་ནད་པ་དེ་ཚོ་ལ་འགོག་རྐྱེན་ཅི་ཡང་མེད་པ། དེ་མིན་སྨན་ཁང་གསུམ་གྱི་འགན་འཁྱེར་བྱས་ཨ་ནི་འདི་སྦུག་ལ་ཡ་ཐོལ་རྒྱག་གོ་རྒྱག་ནད་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་ནས་གཙོ་བོ་དེ་ང་རང་ཚོ་ས་གནས་འཕྲོད་བསྟེན་སྨན་ཁང་གི་ནད་པ་དབོར་འདྲེན་བྱེད་ཡག་གི་ཨེམ་བུ་ལེན་སི། ཨ་ནི་འདི་མ་ལྕོགས་པའི་ཚད་ལ་ཨ་ནི་བྱང་རྩེ་གྲྭ་ཚང་གི་ཨེམ་བུ་ལེན་སི། ད་ག་ནང་བཞིན་བློ་གསལ་གླིང་གི་ཨེམ་བུ་ལེན་སི། ཨེམ་བུ་ལེན་སི་གསུམ་གྱི་སྐོར་ར་བརྒྱབ་བྱས་ཨ་ནི་ང་ཚོ་འདུག་སེ་ནས་ཉེ་འགྲམ་ཧུབ་ལི་སྨན་ཁང་འཁྱེར་ཡ་རེད། སིར་སི་སྨན་ཁང་འཁྱེར་ཡ་རེད་ལ་སོགས་པ་ག་པར་འཁྱེར་དགོས་ཡོད་ནའི་ཨ་ནི་དེ་ནས་ཛ་དྲག་འཁྱེར་ཡ་ལ་དེ་ཚོ་ཆ་ཚང་འགྲོ་ཆོག་ཡ་དང་དཀའ་ངལ་གང་ཡང་མེད་པ་འདུག་སེ་ནས་ཆོག་མཆན་དང་བཀའ་འཁྲོལ་དེ་ཚོ་ཞུ་ཐུབ་བྱུང་བྱས་ཨ་ནི་འདུག་སེ་གནང་དང་གནང་བཞིན་པ་རེད། འདུག་སེ་བྱས་ད་ལྟ་ངེད་ཀྱི་གཞིས་ཆགས་ལས་ཁུངས་ཀྱི་སྙིང་དོན་དེ་ཨ་ནི་དེ་ཞུ་གྲུབ་པ་ཡིན། ཨ་ནི་ང་ཚོ་ཚོགས་ཆུང་སོ་སོས་ཀྱི་ཨ་ནི་ཞིབ་ཕྲ་དེ་ཚོགས་ཆུང་སོ་སོའི་འགན་འཛིན་གྱིས་ཨ་ནི་འདུག་སེ་མར་ཞིབ་ཕྲ་སྙན་སེང་ཞུ་གི་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བློ་བཟང་སྙན་གྲགས་ལབ་ཀྱི་ཡོད། ཨ་ནི་ད་ལྟ་ང་དེ་ས་གནས་རང་བདེན་ཚོགས་ཆུང་གི་ཨ་ནི་ ཚོགས་གཙོ་ལས་ཐོག་ཡིན། ཨ་ནི་ད་ལྟ་ང་ཚོ་དེ་ཟུར་བཀག་གི་ཨ་ནི་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་ཡང་འདུག་བྱེད་ཅིག་འགན་འཛིན་ཆགས་བསྡད་ཀྱི་ཡོད། ཨ་ནི་ད་ང་ཚོ་དེ་ཟུར་བཀག་གི་ད་ལྟ་ལོག་ཌའུན་ད་བཀའ་རྒྱ་དང་པོ་དེ་དང་གཉིས་པ་དེ་གཉིས་ཀྱི་ནང་ལོགས་ལ་ཡ་ཨ་ནི་ཁྱོན་བསྡོམས་པའི་ཨ་ནི་མི་254་འདུག་ཆགས་བསྡད་ཀྱི་ཡོད། ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་གྲྭ་ཚང་ཁག་གི་ད་དགེ་འདུན་པ་ཚོ་ཨ་ནི་112་ཆགས་ཀྱི་ཡོད། ཨ་ནི་མི་སྐྱ་ཨ་ནི་142་འདུག་ཆགས་ཀྱི་ཡོད། ཨ་ནི་ད་ལྟ་དེ་ང་ཚོ་མི་254་གི་ནང་ལོགས་ལ་ཡ་ད་ད་ལྟ་བར་དུ་ལ་ཡ་ཨ་ནི་འདུག་ན་ཚ་དེའི་རིགས་དེ་ཨ་ནི་རྩ་བ་ཉིད་ནས་མེད། འོ་དེ་གཅིག་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ཨ་ནི་དེ་དང་ཨ་ནི་དེའི་སྐབས་ལ་ཡ་ཨ་ནི་རྒྱ་གར་དབུས་ད་གཞུང་གི་སྨན་ཁང་རེད། ཨ་ནི་ས་གནས་འཕྲོད་བསྟེན་སྨན་ཁང་རེད། ཨ་ནི་དེ་ཚོ་གང་ག་གིས་ཨ་ནི་བརྟག་དཔྱད་ཧང་སང་ཡག་གི་ཡག་པོ་གནང་སོང་། འོ་དེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟ་ང་ཚོ་འདི་དམིགས་བསལ་གྱི་ཞུ་ཡས་ཅིག་ལ་ཨ་ནི་ད་ལྟ་ཕྱི་ནས་ད་སྐྱ་སེར་སུ་ར་ཅིག་ད་དེ་མོན་གྷོ་འདོད་རྒུ་གླིང་ནང་ལོགས་ལ་ཡང་འདུག་སེ་ཕེབས་པ་ཡིན་ན་ཨ་ནི་དང་པོ་ཕ་ནས་ཡིག་ཆ་བྱས། མོན་ད་དེ་ས་གནས་འབྱོར་ཡས་ཀྱི་དེ་ཡིག་ཆ་བྱས། ཨ་ནི་དེ་ནས་ནི་ཨ་ནི་དེ་གས་ད་ལྟ་ང་ཚོ་དེ་ཏ་སིལ་དར་གྱི་ཨ་ནི་དེ་གི་ཆོག་མཆན་དེ་བྱས། ཨ་ནི་དེ་ནས་ནི་ཨ་ནི་ཏ་ལུག་སྨན་ཁང་ལ་ཡ་ཨ་ནི་འདུག་སྨན་བཅོས་བྱས་པའི་གི་ཡིག་ཆ། ཨ་ནི་འདི་བྱུང་བ་གཞི་བཟུང་གི་ཨ་ནི་ཁ་ཐུག་ཨ་ནི་ད་ལྟ་ཕ་གི་ཟུར་བཀག་གི་སྡོད་ས་འདི་ནང་ལོགས་ལ་ཡ་ཨ་ནི་འདུག་བསྡད་དགོས་ཀྱི་ཡོད་རེད། ཨ་ནི་དེ་ཉི་མ་28་འདུག་བསྡད་དགོས་ཀྱི་ཡོད་རེད། ཨ་ནི་དེ་སྔ་ཨ་ནི་ང་ཚོ་ལ་ཡ་ཟུར་བཀག་བསྡད་སའི་གི་ཁང་མིག་ཨ་ནི་སྡོད་ཁང་དེ་ཨ་ནི་གྲངས་བདུན་ཆགས་ཀྱི་ཡོད། ཨ་ནི་གྲངས་བདུན་གྱི་ནང་ལོགས་ལ་ཡ་ཨ་ནི་མི་254་འདུག་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་ད་ཟུར་བཀག་གི་ཁང་མིག་འདི་གའི་ཨ་ནི་ཁང་མིག་དྲུག་ཆགས་ཀྱི་ཡོད། ཨ་ནི་ཁང་མིག་དྲུག་དེའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་བར་དུ་ལ་ཡ་ཨ་ནི་མི་13་མ་ཞིག་ཨ་ནི་བྱུང་མེད། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ཟུར་བཀག་གི་སྡོད་ཁང་དེ་ཨ་ནི་ཁང་མིག་དྲུག་ཆགས་བསྡད་ཀྱི་ཡོད། ཨ་ནི་ཊི་སི་ཝི་ཉལ་ཁང་དེ་བྱས། ཨ་ནི་གྲྭ་ཚང་ཆེ་ཁག་བཞི་གི་ཨ་ནི་ཤར་རྩེ་བྱང་རྩེ། ཨ་ནི་སྒོ་མང་བློ་གསལ་གླིང་། ཨ་ནི་འོ་འདུག་སེ་བྱས་བྱས་ཨ་ནི་ད་ལྟ་འདི་སློབ་གྲྭ་གི་ཨ་ནི་ཉལ་ཁང་འདི་འདུག་སེ་བྱས་བྱས་ཨ་ནི་ཆགས་འདུག་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡང་ངག་དབང་ཐུབ་བསྟན་ཞུ་གི་ཡོད། ང་ད་ལྟ་དེ་མོན་གྷོ་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ཡིན། ད་རིང་རྣམ་པ་ཚོ་ལ་ཡང་གསལ་བཤད་ཞུ་ཡས་ཅིག་ལ་ད་ད་ལྟ་དེ་རྒྱ་ནག་ཝུ་ཧན་ནས་ཨ་ནི་ཏོག་དབྱིབས་ནད་ཡམས་རྐྱེན་པས་ད་ད་ལྟ་དེ་འཛམ་གླིང་ཡུལ་གྲུ་ཁག་མང་པོ་ཞིག་ལ་ཡང་ནད་ཡམས་འདི་རྐྱེན་པས་ད་ཅིག་མི་གི་སྲོག་དང་རྒྱུ་མང་པོ་ཞིག་ལ་ཡང་དཀའ་ངལ་འདུག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ད་ལྟ་ང་རང་ཚོ་གནས་ས་དེ་རྒྱ་གར་གྱི་ལུང་པ་ལ་གནས་བསྡད་དུས་ག་ནས་ད་ལྟ་དེ་ལ་ཡང་ང་རང་ཚོ་ས་གནས་མོན་གྷོ་འདོད་རྒུ་གླིང་གི་གནས་སྟངས་ཅིག་རྣམ་པ་ཚོ་ལ་ཞུ་བ་ཡིན་ན། ང་རང་ཚོ་དེ་ལ་ཡང་ད་ཅིག་ས་གནས་འགོ་འཛིན་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ང་ཚོ་དེ་ལ་ཡང་ཏོག་དབྱིབས་ནད་ཡམས་འཕྲོད་བསྟེན་ཚོགས་ཆུང་ལ་ནི་ང་ཚོ་ཚོགས་ཆུང་ཅིག་འདུག་སེ་ནས་ཟུར་དུ་བཙུགས་ཡོད་རེད། ཨ་ནི་འདི་ཚོགས་ཆུང་འདི་གི་ཚོགས་གཙོ་དེ་ས་གནས་འགོ་འཛིན་དུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་མཉམ་པོ་ལ་ཡ་ད་ང་ཚོ་དེ་ཚོགས་པ་ཁག་26་ཡོད་རེད། 26་གི་ཨ་ནི་ཚོགས་མི་ཆ་ཚང་འདི་ནང་ལོགས་ལ་འདུག་སེ་ནས་མཉམ་ཞུགས་གནང་ནས་འགྲོ་བཞིན་པ་ཞིག་རེད། དེ་འདྲ་ཡིན་དུས་ད་ད་ལྟ་དེ་ལ་ཡ་ཐོག་མ་དེ་ལ་ཡ་ད་ལྟ་འདི་ཅིག་ཞུ་ཡས་ཡིན། ད་ང་རང་ཚོ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཡ། འཕྲོད་བསྟེན་ལས་ཁུངས་ལ་ཡང་བཀའ་དྲིན་ཆེ་ཞུ་ཡས་ཡིན། ག་ལབ་ན་ད་དུས་ནས་དུས་སུ་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་བར་དུ་ང་ཚོ་ལ་ཡང་ལམ་སྟོན་ད་རིམ་པ་ཁག་མང་པོ་ཅིག་ཕེབས་ཡོད་རེད། འདི་དང་མཉམ་པོ་ལ་ཡང་ཨ་ནི་ཅིག་དངུལ་གྱི་མཐུན་རྐྱེན་ཡིན་ན་ཕལ་ཆེར་ད་ལྟ་བར་དུ་འདུག་སེ་ལྟ་དུས་ཕལ་ཆེར་5444000་ལྷག་ཅིག་འདུག་སེ་ནས་དངུལ་གྱི་མཐུན་རྐྱེན་འདུག་སེ་གནང་བཞག་ཡོད་རེད། དེ་འདྲ་ཡིན་དུས་ག་ནས་ད་འདི་ནད་ཡམས་འདི་སྔོན་འགོག་དང་འབྲེལ་བའི་ལས་དོན་གྱི་ཆེད་དུ་ལ་ཡང་འདུག་སེ་མཐུན་འགྱུར་གནང་ཡོད་རེད། འདི་ལ་ཡང་བཀའ་དྲིན་ཆེ་ཞུ་ཡས་ཡིན། གཉིས་པ་དེ་ལ་ཡང་ད་ལྟ་ང་རང་ཚོ་རྒྱ་གར་གཞུང་གི་མངའ་སྡེ་གཞུང་ཨ་ནི་ད་ལྟ་ང་རང་ཚོ་མོན་གྷོ་རྟ་ལུགས་སྨན་ཁང་གི་སྨན་པ་གཙོས་པའི་ལས་བྱེད་ཚང་མ་ལོག་ལ་ཡང་བཀའ་དྲིན་ཆེ་ཞུ་ཡས་ཡིན། ག་ལ་ཁོ་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་གི་ད་ལྟ་དེ་ལ་ཡང་ད་ནད་པ་རྩ་བའི་ད་ལྟ་ནད་པ་དུ་ཐོན་ཡོད་མ་རེད། དེ་ཡིན་ན་ན་ཚ་གི་ད་ལྟ་དོགས་པ་ཡོད་དོགས་གཞི་ཡོད་རྒྱུ་ཚོ་ལ་ཡང་རིན་མེད་ཐོག་ནས་བརྟག་དཔྱད་གནང་ཐུབ་ཡས་དང་། ད་ག་ནང་བཞིན་པ་ཁོ་རང་ཚོ་གི་སྨན་པ་དང་སྨན་ཞབས་ཚོ་ཉི་མ་རྟག་པར་ས་གནས་ལ་ཡ་ཕེབས་བྱས་ནི་ཁོ་ཚོའི་ནད་པ་ལ་ཡ་གཟིགས་སྐྱོང་གནང་ཡ་དང་དེ་འདྲས་ཀྱི་འདུག་སེ་ནས་མཐུན་འགྱུར་གནང་བསྡད་ཀྱི་ཡོད་རེད། དེ་ལ་ཡ་ངས་ད་ལྟ་དེ་ས་གནས་འཕྲོད་བསྟེན་སྨན་ཁང་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ས་གནས་ལ་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་མོན་གྷོ་ལ་ཡ་སྤྱི་ཟླ་3་པའི་ཏ་རིག་23་ནས་བྱས་ནས་ང་ཚོ་འདུག་སེ་ནས་ད་ང་ཚོ་ཐོག་མ་དེ་ལ་ཡ་འདུག་སེ་ནས་ཟུར་བཀག་གི་ལས་གཞི་དེ་འགོ་བཙུགས་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ཡ་ཨ་ནི་ཕྱི་ཟླ་4་པའི་གི་ཏ་རིག་7་ལ་ཡ་འདུག་སེ་ནས་མཇུག་བསྒྲིལ་བ་རེད། གང་ལྟར་དུས་ཡུན་འདི་གི་ནང་ལོགས་ལ་ཡ་ཕལ་ཆེར་མི་254་ང་ཚོ་ས་གནས་ལ་ཡ་ཨ་ནི་འདུག་སེ་ནས་འབྱོར་ཡོད་རེད། འབྱོར་བ་གཞི་བཟུང་གིས་ཁོ་རང་ཚོ་ཚང་མ་ས་གནས་སོ་སོ་ལ་ཡ་ཨ་ནི་ཐུགས་ཁག་ག་རེ་ཟུར་བཀག་གི་ས་གནས་ཁག་བདུན་ཡོད་རེད། ཁག་བདུན་ལ་ཡ་བཞག་པའི་ཐོག་ནས་ཁོ་རང་ཚོ་ལ་ཡ་ཉིན་རེ་ཉིན་རེ་བརྟག་དཔྱད་བྱེད་དགོས་ཡ་ད་ཅིག་ཆ་ཚང་ཅིག་ང་ཚོ་ལེགས་པར་གྲུབ་བྱས་ནས་ད་ལྟའི་ཆ་ལ་ཡ་ང་ཚོ་ཨ་ནི་ནད་རྟགས་ཐོན་པ་བཅས་བྱུང་མེད་ཞུ་ཡ་ཡིན། འདི་མཉམ་པོ་ལ་ད་ད་ལྟ་ཉེ་བའི་ཆ་ལ་ཡང་ད་ལྟ་ཁ་སང་སྤྱི་ཟླ་5་པའི་གི་ཏ་རིག་4་ནས་སྤྱི་ཟླ་5་པའི་གི་ཏ་རིག་17་བར་དུ་ལ་ཡ་ད་ད་ལྟ་བཀག་སྡོམ་གསུམ་པ་དེ་སླེབས་པའི་སྐབས་ལ་ལོག་ཌའུན་གསུམ་པ་དེ་སླེབས་པའི་སྐབས་ལ་ཡང་ད་ལྟ་ང་ཚོ་མི་ད་ལྟ་བར་དུ་མི་15་དུ་ས་གནས་ལ་འབྱོར་བསྡད་ཡོད། མི་15་དེ་ཆ་ཚང་ཅིག་ད་ད་ལྟ་ང་རང་ཚོ་ཕ་གིའི་TCVགི་ཉལ་ཁང་ཡོད་རེད། དེ་ལ་ཡ་ད་ལྟ་ཟུར་བཀག་ཅིག་བྱས་བྱས། ཨ་ནི་ཉིན་རེ་ཉིན་རེ་ལ་ང་ཚོ་འདི་ནས་སྨན་ཞབས་རྣམ་པ་ཚོ་ཕེབས་བྱས་ནས་ཁོང་ཚོ་ལ་ཡ་བརྟག་དཔྱད་ཚ་བ་ཡོད་མེད་བརྟག་དཔྱད་བྱས་དང་། སྤྱིར་བཏང་ངའི་ད་ནད་རྟགས་ག་རེ་ཡོད་མེད་འདི་ཉིན་རེ་ཉིན་རེ་འདུག་སེ་བརྟག་དཔྱད་གནང་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་དང་མཉམ་པོ་ལ་ཡ་ང་རང་ཚོ་ད་ལྟ་ཌོག་ཊར་སྐལ་བཟང་ལགས་འདྲ་བོ་ཆ་བཞག་པ་ཡིན་ན། ཌོག་ཊར་ལགས་ཀྱི་ངོས་ནས་དེ་ལ་ཡ་ད་ཅིག་ག་ལབ་དགོས་རེད། ནད་ཡམས་འདི་གི་རྐྱེན་པས་མི་མང་པོ་ཞིག་སླེབས་ཡོང་དུས་ག་ནི་དམིགས་བསལ་གྱི་ལོ་རྒན་པ་ཚོ་ལ་ཡ་ད་ཅིག་ནས་དེ་འདྲའི་མི་ཚོགས་མང་པོ་གི་ལ་འགྲོ་བ་ཡིན་ན་ཉེན་ཁ་ཅིག་མཐོང་བསྡད་དུས་ག་ནི་ཌོག་ཊར་ལགས་ཀྱིས་ང་རང་ཚོ་ཚོགས་འདུ་ཚོགས་བྱས། ཌོག་ཊར་ལགས་ཀྱི་ལམ་སྟོན་ནང་ལོགས་ལ་རྒན་གསོ་ཁང་འདི་ཚོ་ཨ་ནི་ཡིན་གཅིག་མིན་གཅིག་དེ་མ་ཡོང་རོགས་གྱིས། སྟོན་ཡོང་མ་དགོས་པ་རྩོད་དོན་བྱེད་རོགས་གྱིས། ག་ལབ་ན་མི་ག་ཚོད་མང་ང་ན་སླེབས་པ་ཡིན་ན་ལོ་རྒན་པ་བྱས་ན་ཚ་ཡོད་དུས་ག་ན་ཚ་འགོས་ཉེན་ཁ་ཡོད་རེད་གསུངས་བྱས་ནས། ཨ་ནི་ཌོག་ཊར་ལགས་ཀྱིས་གཟའ་ལྷག་གཟའ་སྤེན་པ་རྟག་པ་རེ་བཞིན་ཕར་རྒན་གསོ་ཁང་ལ་ཕར་ཕེབས་བྱས། ཨ་ནི་འདུག་བྱས་ནས་གང་ལྟར་ནད་པ་ཚོ་ལ་བརྟག་དཔྱད་འདུག་གནང་བསྡད་ཡོད་ཞུ་ཡ་ཡིན། འདི་དང་མཉམ་པོ་ལ་ཡ་ད་ད་ལྟ་ང་རང་ཚོ་ས་གནས་ལ་ཡ་ཁ་སང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་རེད། ད་ག་ནང་བཞིན་པ་ཨ་ནི་རྒྱ་གར་མངའ་སྡེ་གཞུང་DCགི་ལམ་སྟོན་ཕེབས་པ་གཞིར་བཟུང་ས་གནས་ནང་ལ་མི་ཡོད་དོ་ཅོག་ལ་ཡ་ཆ་ཚང་ཅིག་ལ་ཡ་བདུན་ཕྲག་རེ་ལ་ཚར་རེ་རེ་ཁོང་ཚོ་ལ་ཡ་ནད་རྟགས་ཡོད་མེད་ཞིབ་འཇུག་བྱེད་དགོས་ཡོད་ལབ་ནས་ཁ་སང་བཀའ་ཕེབས་ཡོད་རེད། བཀའ་ཕེབས་པ་གཞིར་བཟུང་གིས་ཨ་ནི་ང་ཚོ་ད་ལྟ་དེ་ལ་ཡ་ང་རང་ཚོ་གི་ལས་བྱེད་ཆ་ཚང་བྱས། ད་ག་ནང་བཞིན་པ་ང་རང་ཚོ་ལ་ཡ་ཨ་ནི་ལས་བྱེད་ག་ལབ་དགོས་རེད། ད་དང་བླངས་ཀྱི་ལས་བྱེད་ད་ལྟའི་ཆ་ལ་སྤྱིར་བཏང་ལས་བྱེད་དང་བླངས་ལས་བྱེད་གསུམ་ཡོད་རེད། འདི་སྒང་ལ་ཨ་ནི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ཡང་དམིགས་བསལ་དང་བླངས་བྱས་ནས་གང་ལྟར་སྨན་ཞབས་བཞི་བྱས་ནས་གང་ལྟར་ཁྱོན་བསྡོམས་པའི་ལས་བྱེད་བདུན་ཡོད་དང་བླངས། ཨ་ནི་འདི་བྱས་ང་རང་ཚོའི་ཨ་ནི་ལས་བྱེད་ངོ་མ་བྱས་ནས་གང་ལྟར་བདུན་ཕྲག་རེ་ལ་ཚར་རེ་རེ་གཞིས་ཆགས་ཁག་ཆ་ཚང་རེད། དགོན་སྡེ་གྲྭ་ཚང་ཁག་ཆ་ཚང་ལ་མར་བཅར་བྱས། མི་རེ་ངོ་རེ་ལ་ཕྱིན་བྱས་ནས་བརྟག་དཔྱད་བྱས་དེ་ཚོ་ཆ་ཚང་བྱས་ནས་ད་བདུན་ཕྲག་རེ་ལ་ཚར་རེ་རེ་ཚར་ཐུབ་པ་བྱེད་དགོས་རེད། དེ་ཚར་བ་དང་འདི་གི་སྙན་ཐོ་འདི་དབུས་འཕྲོད་བསྟེན་ལས་ཁུངས་དང་ཨ་ནི་རྒྱ་གར་གཞུང་ལ་འདུག་ཕུལ་བསྡད་ཡོད་རེད། ཨ་ནི་ང་ཚོ་ཐེངས་དང་པོ་དེ་ཁ་སང་ཕྱི་ཟླ་4་པ་གི་ཟླ་མཇུག་ལ་འདུག་ཚར་བྱས་ནས་ཆ་ཚང་བཏང་ཡིན། འདི་རྗེས་ལ་ཡིན་ད་ལྟ་དེ་ང་རང་ཚོ་ས་གནས་འགོ་འཛིན་གྱིས་ཨ་ནི་ཐབས་ཤེས་གནང་བའི་ཐོག་ནས། ད་ལྟ་ང་རང་ཚོ་གདན་ས་ཆེན་པོ་དགའ་ལྡན་དང་གདན་ས་ཆེན་པོ་འབྲས་སྤུངས་ཀྱི་དགོན་སྡེ་གྲྭ་ཚང་ཁག་ཆེ་བཞི་གི་མཐུན་འགྱུར་འོག་ལ་ཡ་ཨ་ནི་ང་ཚོ་གཞིས་གྲོང་ཁག་ཆ་ཚང་ལོགས་ལ་ཡ་ཁ་རས་འདུག་རིན་མེད་ཐོག་ནས་15000་ཅིག་འདུག་བཀྲམ་ཐུབ་པ་བྱུང་ཡོད་རེད། དེ་དང་མཉམ་པོ་ལ་ཚ་བ་བརྟག་དཔྱད་ཀྱི་ཡོ་བྱད་གྲངས་20་ཐམ་པ་འདུག་བྱས་ནས་དེ་གི་འགྲོ་སོང་ཆ་ཚང་ད་ལྟ་དེ་དཔལ་ལྡན་གདན་ས་ཆེན་པོ་དགའ་ལྡན་དང་དཔལ་ལྡན་གདན་ས་ཆེན་པོ་འབྲས་སྤུངས་ཀྱི་མཐུན་འགྱུར་འདུག་གནང་བའི་ཐོག་ནས། འདུག་བྱས་ནས་ཆ་ཚང་ལ་ཡ་གཞིས་གྲོང་སོ་སོ་ཆ་ཚང་ལ་འདུག་བྱས་ནས་མར་བགོ་འགྲེམས་ཞུས་ཡོད་རེད། དེ་དང་མཉམ་པོ་ལ་ཡ་ཨ་ནི་ང་ཚོ་གི་ད་ང་རང་ཚོ་ལས་བྱེད་ཉུང་དྲགས་པའི་རྐྱེན་གྱིས་ཚང་མ་མཉམ་རུབ་མ་བྱས་པ་ཡིན་ན་ང་ཚོ་ལས་གཞི་འདི་བདུན་ཕྲག་གཅིག་ནང་ལོགས་ལ་ཚང་མར་བརྟག་དཔྱད་བྱེད་དགོས་ཡ་དེ་ཆ་ཚང་རེ་རེ་བྱས་ནས་ཡ་ཀམ་པུ་ཊར་ནང་བླུགས་བྱས་ནས་ཡ་བཏང་དགོས་ཡ་དུས་ཚོད་དེ་གི་ཆ་ནས་འདང་གི་མི་འདུག་དེ་འདྲ་ཡིན་དུས་ག་ནས་ང་རང་ཚོ་གི་ཡ་དགོན་སྡེ་གྲྭ་ཚང་ཁག་ལ་གི་ཕྱག་མཛོད་རྣམ་པ་རེད། ད་ག་ནང་བཞིན་པ་གཞིས་གྲོང་ཁག་གི་སྤྱི་མི་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུས་པའི་ཐོག་ནས། ཨ་ནི་ཁོང་ཚོའི་གི་ངོས་ནས་མཐུན་འགྱུར་གནང་བའི་ཐོག་ནས་ད་ད་ལྟའི་ཆ་ལ་ང་ཚོ་ག་འདྲ་གནང་གི་ཡོད་ལབ་པ་ཡིན་ན། ཨ་ནི་ཁོ་རང་ཚོ་གཞིས་གྲོང་སོ་སོ་ཡིན་ན་གཞིས་གྲོང་སོ་སོ་སྤྱི་མི་འགན་འཁྱེར་བྱས་ཆ་ཚང་བརྟག་དཔྱད་བྱས་སྙན་ཐོ་དེ་ང་ཚོ་འདུག་དེ་ཕུལ་ཡ་བྱས། དགོན་སྡེ་གྲྭ་ཚང་ཁག་ཡིན་ན། ཨ་ནི་དགོན་སྡེ་གྲྭ་ཚང་ཁག་གི་ཕྱག་མཛོད་རྣམ་པ་ཚོས་འགན་འཁྱེར་བའི་ཐོག་ནས་སྙན་ཐོ་ཆ་ཚང་ང་ཚོ་དེ་ཕུལ། འདི་མ་ཡིན་པ་ད་དགོན་སྡེ་གྲྭ་ཚང་ཆུང་ཆུང་དེ་ཚོ་ཨ་ནི་ད་ལྟ་བརྟག་དཔྱད་ཡོ་བྱད་མེད་མཁན་དེ་ཚོ་ང་རང་ཚོ་ཕར་སྨན་ཞབས་ཚོ་ཕར་ཕེབས་བྱས་ཁོང་ཚོ་ལ་ཡ་བརྟག་དཔྱད་འདུག་བྱས་བྱས་ནས་འདུག་བྱས་ནས་ད་ང་ཚོ་ད་ལྟ་བདུན་ཕྲག་གསུམ་པ་འདུག་འགྲོ་བསྡད་ཀྱི་ཡོད། ཨ་ནི་ཆ་ཚང་དུས་ཐོག་ལ་ཡ་འདུག་ཕུལ་ཐུབ་པ་བྱས། དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། འདི་བྱེད་དུས་ག་ནས་ང་ཚོ་ད་ལྟ་འདི་ བརྒྱུད་ལམ་འདི་གི་བརྒྱུད་བྱས་ནས་ད་ལྟ་ང་ཚོ་གཞིས་གྲོང་ཁག་གི་སྤྱི་མི་རེད། དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ་རེད། གཞན་ད་ལྟ་ཚོགས་པ་ཁག་ཆ་ཚང་གི་ངོས་ནས་ཕྱར་གྲུ་མཉམ་འདེགས་གནང་གི་འདུག་འདི་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད། འདི་དང་མཉམ་པོ་ལ་ད་ལྟ་ང་ཚོ་དེ་སྨན་ཁང་ལ་ག་རེ་གནང་གི་ཡོད་ཞུ་བ་ཡིན་ན། སྔོན་མ་ཡིན་ན་ང་ཚོ་ནད་པ་གཅིག་སླེབས་དུས་ག་ནས་ནད་པ་ཆ་ཚང་ཅིག་སྨན་ཁང་ནང་ཡར་འཛུལ་ཡོང་དགོས་རེད། ད་དེ་ཆ་ཚང་ཡར་འཛུལ་ཡོང་དུས་ག་ནས་ནད་པ་གཅིག་ལ་ཡ་གལ་སྲིད་དེ་འདྲའི་གི་ན་ཚ་ཅིག་ཡོད་པ་ཡིན་ན། འདི་ན་ཚ་འདི་མི་གཞན་པ་ཚང་མ་ལ་འགོས་ཡ་ཉེན་ཁ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ག་ནས་ང་ཚོ་གི་ཕ་གི་ལ་ཡ་ཟུར་དུ་ནད་པ་སུ་ཡོང་གི་ཡོད་ན་དང་པོ་ཆ་ཚང་ཡར་ཡོང་མ་དགོས་པ་བྱས། ཕ་གི་ལ་དབྱིན་ཇི་ཐོག་ནས་ཞུ་བ་ཡིན་ན་ཊི་རི་ཨེཇ། ག་ལབ་ནས་དབྱེ་བ་ཕྱེ་བྱས་ནས་གང་ལྟར་ཚ་བ་འདུག་པས། གློ་རྒྱག་གི་འདུག་པས། དབུགས་བསགས་ཀྱི་འདུག་འདི་ཆ་ཚང་ང་ཚོ་ཟུར་ལ་བཞག་བྱས། ཨ་ནི་གཞན་པ་འདི་མ་ཡིན་པ་ཆ་ཚང་ང་ཚོ་ལ་ཡར་ཚ་བ་བརྟག་དཔྱད་བྱས། ཁ་རས་ཡོད་མེད་བལྟ། ཁ་རས་དང་ལག་པ་བཀྲུས་ནས་གཞི་ནས་ཡར་སྨན་ཁང་ནང་ཡར་འགྲོ་བཅུག་ཡས་ཀྱི་དེ་འདྲས་ཅིག་ང་ཚོ་གི་ཁ་སང་ཕྱི་ཟླ་4་པ་ཏ་རིག་17་ནས་འཛུགས་བཞིན་ད་ལྟ་མུ་མཐུད་འགྲོ་བསྡད་ཡོད་ཞུ་ཡ་ཡིན། ཨ་ནི་འདི་རེད། འདི་མཉམ་པོ་ལ་ཡ་ད་ང་ཚོ་གཟའ་སྤེན་པ་རྟག་པར་རེ་བཞིན་ང་རང་ཚོ་འཕྲོད་བསྟེན་སྨན་ཁང་འདི་སྒོ་བརྒྱབ་བྱས། སྨན་ཁང་ཆ་ཚང་ཕྱི་དང་ནང་གཉིས་ཀ་ལ་ཡ་ཨ་ནི་གཙང་མ་བཟོ་ཡས་རེད། འབུ་སྲིན་གྱི་སྨན་གཏོར་བྱས་ནས་གང་ལྟར་གཙང་སྦྲ་འདུག་བྱེད་བསྡད་ཀྱི་ཡོད། ཨ་ནི་ཁ་སང་ང་རང་ཚོ་ད་དེ་ས་གནས་འཕྲོད་བསྟེན་ལ་ཡ། ས་གནས་ལ་ཡང་ང་ཚོ་ཏོག་དབྱིབས་ཀྱི་འཕྲོད་བསྟེན་ཚོགས་ཆུང་ལ་ཞུ་འདི་གི་ངོས་ནས་ཡང་ཁ་སང་ཕྱི་ཟླ་4་པའི་ཏ་རིག་27་དང་28་ཉི་མ་གཉིས་ལ་ཡ་ཨ་ནི་ང་ཚོ་གི་གཞིས་གྲོང་ཁག་ཆ་ཚང་ལ་བཅར་བྱས་ནས་དགོན་སྡེ་གྲྭ་ཚང་ཁག་རེད། གཞིས་གྲོང་ཁག་ལ་བཅར་བྱས་ཁོང་ཚོ་ལ་ཡ་ཨེམ་ཆི་ད་ལྟ་ཨེམ་ཆི་སྐྱིད་འཛོམས་ལགས་རེད། ཨེམ་ཆི་ཉི་མ་རྒྱལ་མཚན་ལགས་རེད། མཉམ་པོ་ལ་ཡ་ཨ་ནི་ཁོ་རང་གཉིས་ཀྱིས་མི་མང་ཚང་མ་ལ་ཡ་ཏོག་དབྱིབས་ནད་ཡམས་སྐོར་ལ་སྔོན་འགོག་བྱེད་ཕྱོགས་ཀྱི་ལམ་སྟོན་ཆ་ཚང་འདུག་སེ་ཕུལ་ཡོད་རེད། དེ་འདྲ་བྱས་བྱས་ནས་ད་གང་ལྟར་ཁྱོན་ཡོངས་ཀྱི་རྡོག་རྡོག་ཞུ་བ་ཡིན་ན་ང་ཚོ་དེའི་གི་ལས་གཞི་དེ་ཚོ་དཔེ་ཚགས་ཚུད་པོ་འགྲོ་གི་ཡོད། ཨ་ནི་ཚགས་ཚུད་པོ་ཡོང་མཁན་འདི་གཅིག་ནས་དབུས་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་རེད། ད་ག་ནང་བཞིན་ས་གནས་རྒྱ་གར་གཞུང་གི་རེད། ཨ་ནི་ང་རང་ཚོ་སྨན་ཁང་ལས་བྱེད་ཚོ་ཧ་རུ་བ་རུ་བྱས་པའི་ཐོག་ནས་ལས་གཞི་འདི་དངོས་གནས་སྔར་ལས་ལྷག་ཚགས་ཚུད་པོ་ཞུ་འགྲོ་གི་ཡོད་ཞུ་བ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དེ་ད་གཞིས་ཆགས་མོན་གྷོ་འཕྲོད་བསྟེན་སྨན་ཁང་གི་ཨེམ་ཆི་ཡིན། ཨ་ནི་ང་རང་ཚོ་དེ་ལ་ད་ལྟ་ད་ནད་ཡམས་དེ་ཀོ་རོ་ན་བྷའི་རས་ཀོ་བིད་19་ཨིན་ཕེག་ཤན་དེ་ཁྱབ་ཆེན་འགྲོ་གི་ཡོད་ཙང་ད་ང་རང་ཚོ་སྨན་ཁང་ནས་དེ་ལ་ང་ཚོ་གྲ་སྒྲིག་གང་མང་མང་གནང་བཞིན་པ་ཡིན། ཨ་ནི་སྨན་ཁང་འདྲ་བོ་ལ་དཔེ་མཚོན་ན། ང་ཚོ་སྨན་ཁང་གི་ཨེན་ཊི་རན་སི་གེ་ཊི་ཅིག་ཡོད་རེད། དེའི་མདུན་དེ་ལ་ང་ཚོའི་གི་ཕི་ཝར་ཀི་ལི་ནིག་ཅིག་བཙུགས་བཞག་ཡོད། དེ་ལ་ང་ཚོ་ཊི་རི་ཨེཇ་བྱེད་དུས་ནར་སི་ཅིག་ང་ཚོ་སྨན་ཁང་OPD ཨ་ཝར་སི་སྒོ་ཕྱེ་བའི་རིང་དེ་ལ་ཆུ་ཚོད་9་པ་ནས་5་པ་བར་དུ་མོ་རང་མ་གིར་བཞུགས་བྱས། ཨ་ནི་ཚ་བ་ལྟ་ཡ་དང་དེ་ནང་བཞིན་ད་ལྟ་ཀོ་རོ་ན་བྷའི་རས་ཀྱི་ཨིན་ཕེག་ཤན་གྱི་ནད་རྟགས་ཡོད་མེད་དེ་ཚོ་གང་ག་བརྟག་དཔྱད་བྱས་བྱས། ཨ་ནི་ནད་པ་དབྱེ་བ་བཅད། ཨ་ནི་ནད་པ་དོགས་པ་ཡོད་པ་དང་ཡང་དེ་འདྲའི་ཆམ་པ་ཆམ་རྩིས་ཡོད་པ་དང་ཆམ་པ་ཁོ་རང་ཡོད་པ་དང་ག་དེ་ཡིན་ན་གང་ག་ཚ་བ་འབར་རྒྱུ་དང་ཚང་མ་ང་ཚོ་ཕ་གི་ལ་བཀག་བྱས། སྨན་ཁང་ནང་ལོགས་མ་བཏང་བ་བྱས། མ་གི་རང་ལ་ཨ་ནི་ང་རང་མར་འགྲོ་བྱས་བརྟག་དཔྱད་བྱས། ཨ་ནི་སྨན་སྤྲད་དགོས་ངེས་ཚོ་སྤྲད། ཨ་ནི་ཡང་ཁ་ཤས་ད་དོགས་པ་ཡོད་པ་དང་དེ་ཚོ་ཡོད་ན་ང་ཚོ་ཨ་ནི་ཐད་ཀར་ཕ་གི་ད་རྒྱ་གར་གཞུང་གི་ལྟ་ལུགས་སྨན་ཁང་ཡོད་རེད། མ་གི་ལ་ང་ཚོ་འབྲེལ་བ་བྱས་པ་རེད། འབྲེལ་བ་བྱེད་ཀྱི་ཡོད་རེད། ནམ་རྒྱུན་ནས་ཨ་ནི་མ་གི་ལ་འདི་བྱས་བྱས་འདི་ནད་པ་ཁ་ཤས་ཤིག་ང་ཚོ་བརྟག་དཔྱད་བྱེད་ག་ཕར་བཏང་རེད། དེ་ནས་ཐྲོཊ་སུ་ཝེབ་འདི་མིད་པ་ནས་འདི་སེམ་པལ་ལེན་ཡ་ཅིག་ཡོད་རེད། དེ་འདྲས་དང་ཨ་ནི་གཞན་པ་བརྟག་དཔྱད་བྱེད་དགོས་པ་དེ་ཚོ་ཚང་མ་ཕར་བཏང་བཞག་གི་ཡོད་རེད། ཨ་ནི་ད་ལྟ་བར་དུ་ང་ཚོ་ནད་པ་ཁ་སང་དེ་འདྲས་བྱས་ནས་ནད་པ་གསུམ་བྱུང་སོང་། དོགས་པ་བྱས་པ། དོགས་པ་གསུམ་བྱུང་ཡོད། ཁོང་ཚོ་ཕར་བརྟག་དཔྱད་བཏང་རྗེས་ཁོང་ཚོ་གང་ག་ནེ་གེ་ཊིབ་ཐོན་པ་རེད། དེ་འདྲས་གཅིག་བྱས་ཡོད། དེ་ནང་བཞིན་ང་རང་ཚོ་ནང་ལོགས་ལ་ཡང་སྨན་ཁང་ཕར་ཕྱོགས་ཟུར་དུ་ད་ལྟ་སྔོན་མ་TB ཝོཌ་ཅིག་ཡོད་རེད། ད་དེ་ང་ཚོ་ཀོ་རོ་ན་བྷའི་རས་ཀོ་བིད་ཆེད་དུ་རྐང་བཙུགས་ནས་ཁོ་རང་ཚོ་མ་གིར་ནད་པ་སས་པེཀ་དོགས་པ་ཡོད་རྒྱུ་དང་རྗེས་མ་ཕྱིས་སུ་ནད་པ་ཀོན་ཕོམ་ཆགས་པ་ལ་བྱས་ན། ང་ཚོ་ཡང་ནད་པ་ནང་ལོགས་ལ་ནད་པ་ནད་གཞི་སྡུག་ཅག་མིན་པ་དེ་མའིལ་ཌི་ཀེ་སེ་སི་དང་དེ་འདྲའི་རྙེད་དགོས་བྱུང་ན་དེ་འདྲའི་ཆེད་དུ་ང་ཚོས་ལོགས་སུ་གྲ་སྒྲིག་བྱས་ནས་བཞག་ཡོད་རེད། དེ་ང་ཚོས་ཨའི་སོ་ལེ་ཤན་དང་ཀོ་རན་ཊའིན་སེན་ཊར་ལབ་ནས་ཁོ་ཚོས་ལོགས་སུ་གཞན་པ་ཅིག་བཟོས་བཞག་ཡོད་རེད། ཨ་ནི་OPD འདྲ་བོ་ལ་མཚོན་པ་ལ་བྱས་ན་དེ་ནང་ལོགས་ལ་ང་ཚོ་དུས་རྒྱུན་དུ་ད་ནད་པ་ང་ཚོ་གི་ཝེ་ཊིང་ཨེ་རི་ཡ་ཅིག་ཡོད་རེད། དེ་ནང་ལོགས་ལ་ད་རྐུབ་བཀྱག་བཞུགས་ས་མང་པོ་ཡོད་རེད། ད་ལྟ་དེ་གནས་སྐབས་རིང་ག་ལ་ཉུང་བཏང་བྱས་ནི་ནད་པ་རེ་རེ་སྒུག་ས་ཀྱི་བར་ལ་ཡང་ཁོང་ཚོ་གི་སི་པེ་སིང་ང་ཚོས་ཨིན་ཀི་རིས་བྱེད་ཡས་དང་ནི་སོ་ཤལ་ཌིས་ཊེན་སིང་ང་ཚོས་ཀྱི་ཁོང་ཚོ་ཨིམ་པི་ལི་མེན་ཊི་བྱེད་ཡས་དེ་འདྲའི་ཆེད་དུ་ནི་ང་ཚོ་དེ་ཏིས་ཅིག་ང་ཚོས་འགྱུར་བ་བཏང་ཡོད། དེ་ནང་བཞིན་ས་ཆ་ས་ཆ་ལ་འདི་ཊི་རི་ཨེཇ་ཨེ་རི་ཡ་རེད། ནི་སྨན་ཁང་OPD མདུན་ལ་རེད། འདི་གང་ག་ལ་ང་ཚོ་ཆུ་དང་ཡིག་རྫས་དང་ཧེན་ཝོཤ་དང་དེ་ནང་བཞིན་ནི་ཨལ་ཀོ་ཧོལ་ཧེན་རབ་དང་དེ་ཚང་མ་གྲ་སྒྲིག་བྱས་ནས་བཞག་ཡོད་རེད། སོ་དེ་ཀྱི་ང་ཚོ་ནང་ལོགས་ལ་ན་ཚ་མ་ཁྱབ་པ་དང་ནི་གང་ཐུབ་ཐུབ་བཀག་སྡོམ་བྱེད་ཐུབ་ཡ་གི་ནི་ང་ཚོ་འབད་བརྩོན་བྱེད་བསྡད་ཡོད་རེད། ད་ལྟ་ང་ཚོ་གི་སྒོ་སྲུང་གི་འགན་འཛིན་ང་བྱེད་ཀྱི་ཡོད། ད་ད་ལོ་རྒྱ་ནག་ཝུ་ཧན་ནས་ནི་ཏོག་དབྱིབས་ནད་གཞི་དེ་ཁྱབ་སྤེལ་འགྲོ་བཞིན་ད་ལྟ་ང་རང་ཚོ་དེ་ལ་ རྒྱ་གར་དབུས་གཞུང་རེད། དེ་བཞིན་པའི་ས་གནས་རྫོང་དཔོན་ནས་ཨ་ནི་སྤྱི་ཟླ་3་པའི་ཏ་རིག་19་ནས་ང་རང་ཚོ་དེ་ལ་ཏོག་དབྱིབས་ནད་འགོག་དེ་དར་ཁྱབ་མ་འགྲོ་བའི་ཆེད་དུ་དེ་ལ་བཀག་སྡོམ་ང་རང་གཞིས་ཆགས་དེ་ལ་རྒྱལ་སྒོ་ཁག་ཆེ་གཉིས་བཙུགས་ཡོད་རེད། འདིའི་ཆུ་ཚོད་24་རིང་ག་སྒོ་སྲུང་བྱེད་དགོས་རེད། འདི་ལ་ཀེམ་རེ་ནས་མི་10་10་བྱས། ད་ལྟ་ངས་རྒྱབ་ཡོད་རྒྱུ་འདི་ཨ་ནི་དགའ་ལྡན་བྱང་རྩེ་གི་དེ་སུམ་མདོ་དེ་རེད། ཨ་ནི་འདི་གི་ལས་འགན་དེ་དེ་ལ་ཨ་ནི་ཆུ་ཚོད་24་རིང་ག་ལ་དང་པོ་དེ་ལ་ང་རང་ཚོ་བོད་པ་ད་ཏོག་དབྱིབས་ནད་དུག་འདི་སྐབས་ཀྱི་ཕྱི་ལོགས་ལ་འཁོན་རྒྱུ་དེ་གས་ཨ་ནི་དེ་གས་དྲ་སླེབས་སོང་ན་དང་པོ་དེ་ལ་དེ་སླེབས་པ་དང་ཨ་ནི་ཕ་གའི་ཏ་སིལ་དེ་རྟ་ལུག་སྨན་ཁང་ལ་ཕར་བཏང་། འདི་རྗེས་ལ་ནི་ཏ་སིལ་དར་ལས་ཁུངས་ལ་ཕྱིན། ཨ་ནི་ཕ་གི་ལ་གཞིས་ཆགས་ནང་འཛུལ་ཆོག་པ་གི་ཆོག་མཆན་ཤོག་གུ་རག་པའི་རྗེས་ལ་ཨ་ནི་དེ་དགའ་ལྡན་སྒེར་ནས་ཨ་ནི་ང་རང་ཚོ་ཡ་ཨ་ནི་ཟུར་བཀག་བཟོས་བཞག་རེད། དེ་ཡིན་དུས་ག་ལ་མི་སྒེར་ཚོ་ཚང་མ་ང་རང་ཚོ་ཡ་གི་TCV ཧོ་སི་ཊེལ་ལ་ཨ་ནི་ཟུར་བཀག་སྡེ་ཚན་ཅིག་ཡོད་རེད། དེ་ལ་ཡ་རྩིས་སྤྲད་བྱས་སོ་སོ་ནང་ལ་ཤར་རྒྱག་ལོག་ཆོག་གི་ཡོད་མ་རེད། འདི་མིན་པ་གྲྭ་པ་དེ་གས་ང་རང་ཚོ་ཤར་རྩེ་དང་བློ་གསལ་གླིང་མགྲོན་ཁང་ལ་གྲ་སྒྲིག་ཡོད་རེད། ང་ཚོ་དེ་ལ་ད་གཞན་པ་ཕྱི་ལོགས་ནས་ཡུལ་མི་ཡོང་མཁན་ཡོད་ཚད་ལ་ད་ང་ཚོ་དེ་ནང་ལོགས་ལ་ཨ་ནི་ཅིག་ཚལ་བཙོང་མཁན་རེད། འདི་ཨ་ནི་ཅིག་ཅ་ལག་འདྲ་མི་འདྲ་བཙོང་དེ་ཚང་མ་ང་རང་གཞིས་ཆགས་ལས་ཁུངས་ནས་དཔུང་རྟགས་མེད་པ་ལ་རྩ་བ་ཉིད་བཏང་གི་ཡོད་མ་རེད། ཨ་ནི་ང་རང་ཚོ་བོད་པ་ཕྱི་ལོགས་ལ་ད་ལྟ་མོན་གྷོར་གཡས་གཡོན་འགྲོ་མཁན་ཚང་མ་འགྲོ་ཆོག་གི་ཡོད་མ་རེད། ཨ་ནི་ཀེམ་སོ་སོ་གི་དེ་ལ་ཉོ་ཆ་རྒྱག་དགོས་མཁན་ཆེད་དུ་གཞིས་ལས་ཁང་ནས་ཨ་ནི་དེ་ལ་དཔུང་རྟགས་གསུམ་གསུམ་ཅིག་སྤྲད་ཡོད་རེད། འདི་གས་མ་གཞི་ཨ་ནི་ཕྱི་ལོགས་རྩ་བ་ཉིད་འགྲོ་ཆོག་གི་ཡོད་མ་རེད། ཨ་ནི་ད་ང་ཚོ་དེ་ལ་སྒོ་སྲུང་གི་འདི་ཚོ་ལ་ཅིག་ཨ་ནི་གསོལ་ཇ་རེད། ཇུས་རེད། ཆུ་རེད། འདི་གས་ཚང་མ་གྲྭ་ཚང་ཁག་རེད། ཚོགས་སྡེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་ཚོགས་སྡེ་ཁག་མང་པོ་ནས་ཞལ་འདེབས་གནང་གི་འདུག་འདི་ཙམ་ང་ཚོས་འདི་འདྲས་ཅིག་གྲ་སྒྲིག་བྱས་བསྡད་དགོས་ཞུ་ཡས་ཡིན། འདི་ལ་ད་ལྟ་ལྕགས་སྒོ་ཨ་ནི་ཆར་པ་ཅིག་མང་པོ་བརྒྱབ་འདུག་འདིའི་ཆེད་དུ་ང་རང་ཚོ་རྒྱ་གར་ཉེན་རྟོག་པ་བསྡད་ས་ཁག་ཁག་ཅིག་དང་ང་རང་ཚོ་བོད་པ་བསྡད་ས་ཁག་ཁག་ཅིག་ཆར་པ་གནམ་གཤིས་སྡུག་པ་སྐབས་སུ་འོ་འདི་འདྲ་ཅིག་རེད། ད་ཡང་ད་ལྟ་ཉི་མ་ཁ་ཤས་ཅིག་ལ་དེ་ཞིང་ཁ་ལས་ཀ་འགོ་བཙུགས་དུས་སྒང་ལ་འདི་རྒྱ་གར་ཡོང་མཁན་མང་པོ་ཅིག་ལས་ཀ་བྱེད་མཁན་མང་པོ་ཅིག་དེ་ཚོ་ཡིན་ན་ཡང་ད་ནང་ལོགས་ལ་བཏང་། དང་པོ་ང་རང་ཞིང་ཁ་བདག་པོ་རང་གིས་འདི་ངོས་སྦྱོར་བྱས། ཁོ་རང་གིས་ངོས་ལེན་ཨ་ནི་ཡར་བཏང་། འདི་མ་གཞི་གཞན་པ་ག་ཅིག་འགྲོ་ཆོག་གི་ཡོད་མ་རེད། འོ་དེ་བཞིན་ད་ཡང་བསྐྱར་འདི་ད་དང་པོ་དེ་ལ་ང་ཚོ་རྒྱལ་སྒོ་ཆེ་གཉིས་ཅིག་ཡོད་རེད། དེ་དགའ་ལྡན་གཅིག་དང་ཡ་གི་ཀེམ་དྲུག་པའི་སུམ་མདོ་གཅིག་ཆུ་ཚོད་24་རིང་ག་རེད། འདི་མ་ཡིན་པ་ད་རྒྱ་གར་ཡོང་མཁན་མང་མང་ཡོང་དུས་ཡང་བསྐྱར་ང་ཚོ་དེ་ལ་ཨ་ནི་ཀེམ་དགུ་པ་ཕ་ག་ལ་ཨ་ནི་ཆུ་ཚོད་ཉིན་གུང་ཆུ་ཚོད་12་གཅིག་ཀེམ་ལྔ་པ་ལ་རྒྱལ་སྒོ་གཉིས་སྒོ་སྲུང་གཉིས། ཨ་ནི་ཆུ་ཚོད་12་རེད། འདི་ནང་བཞིན་ཡ་གི་ད་འདི་ནང་བཞིན་ད་སོ་སོ་ཀེམ་དགུ་པ་རེད། ཡ་གི་ཀེམ་བདུན་པ་རེད། བརྒྱད་པ་རེད། ཚང་མ་གིས་སོ་སོའི་རྒྱལ་སྒོ་ཚང་མ་བཀག་ད་གལ་ཆེ་ཤོས་དེ་ང་ཚོ་དེ་ནད་ཡམས་འདི་སྔོན་འགོག་བྱེད་དུ་རེད། འོ་དེའི་ཆེད་དུ་ད་ལྟ་བར་དུ་ཨ་ནི་མི་མང་ཚོ་གིས་དཔེ་ཧུར་ཐག་པ་ཐག་གནང་གི་འདུག་གཞིས་ལས་ཁང་གིས་བཀའ་ཁྱབ་གནང་བ་ནང་བཞིན་དཔེ་ཡག་པོ་གནང་གི་འདུག་འོ་དེ་ཞུ་ཡ་ཡིན།